བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་འཇོ་ལེ་ཞུ་ཡ་ཡིན། ཨ་ནི་ཀུན་གསལ། ཧའི། ཨ་ནི་དེ་རིང་ཀུན་གསལ་ང་གཉིས་ག་པར་སླེབས་རེད། སྦག་སྦག་འགྲོ་ག། སྦག་སྦག་འགྲོ་ག་སླེབས་ཡོད། ལོ་གཅིག་གི་ད་ལྟ་ང་ཚོ་སྦག་སྦག་འགྲོ་ཡས་ཀྱི་དུས་ཚོད་ཡོད་རེད་བ། དེ་ཟིན་སོང་། འོ་དེ་བྱས་ཙང་ཨ་ནི་སྦག་སྦག་འགྲོ་ག་སླེབས་བསྡད་ཡོད། ས་ཆ་དེ་ཇོ་གིན་དར་ནང་ལ་རེད། རྣམ་པ་ཚོར་སྟོན་གྱི་འདུག་བྱེད་ཀྱིན་ད་ཟེར་གྱི་ཟེར་གནང་རོགས་བྱེད། རྒྱབ་ཡུལ་ལྗོངས་འདི་སྤྲོ་མདོག་ཁ་པོ་འདུག་ད་ཅིག་གཟིགས་རྣམ་པ་ཚོ། ཟམ་པ་འདིའི་འཁྲིས་ལ་རེད་ཤག། ད་ཀུན་བཟང་འགྲོ་རེད་ཤག་ར། ལགས་སོ། ཨ་ནི་གཟིགས་གཟིགས་གནང་རོགས་བྱེད་རྣམ་པ་ཚོ། ཡ་ད་སྦག་སྦག་ཟུར་ས་ལ་སླེབས་བསྡད་ཡོད། ངའི་སྦག་སྦག་འོ་འདི་རེད། ད་ཀུན་གསལ། དེ་རིང་ང་གཉིས་སྦག་སྦག་འདི་སར་བིས་བྱ་སླེབས་ར། འདི་ལ་ཁོང་ཚོའི་སྦག་སྦག་བཀྲུ་ས་དེ་རེད། བཟོ་ས་དེ་སྒང་དེ་ལ་ཡོད་རེད། སྦག་སྦག་ཉོ་ས་དང་བཟོ་ས་ཤོར་དུ་འགྲོ་བསྡད་ཡོད། དེ་ཁོང་ཚོའི་ཤོ་རུམ། ཤོ་རུམ། नमस्ते། དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་སྒྲིག་གཤོམ་བྱེད་དོ། བོད་མང་པོ་ཡོང་གི་ཡོད་ད་དུང་འོ་ད། ད་སར་བིས་བྱེད་ག་དུ་སླེབས་བསྡད་ཡོད། འདི་སར་བིས་བྱེད་ས་འདི་རེད། ཁང་པ་ཆུང་ཆུང་ཅིག་རེད། ཐབ་ཆུང་ཆུང་མེ་ཚ་པོ་སྤུས་དག་བྱེད་མཁན་ཅིག་རེད། ད་དེར་གློག་མི་འདུག་ཨ། འདི་གི་བཀྲུ་ཡས་མི་འདུག། གློག་སླེབས་ན་ཨ་ནི་འདི་རྗེས་ལ་ཡ་བཀྲུ་ཡས་བྱེད། ད་སར་བིས་ཆ་ཚང་ཅིག་ཚར་སོང་། བཀྲུ་ཡས་དེ་དེ་ན་གློག་མི་འདུག་དེ་རིང་། གཞན་ཆུ་པྲེ་ཤར་བཏང་ཆུ་བཏང་ཡས་རོ། ཨ་ནི་ཁོ་རང་ཚོ་གི་ཆུ་ས་སྐྱོ་ཞིག་འདུག། འོ་དེ་ནས་འདུག་བཀྲུས་བཞག་པ་རེད། ད་སྤུས་དག་སྙིང་རྗེ་མོ་ཆགས་འགྲོ་འདུག་ད། དེ་ཁོང་ཚོའི་འདི་རེད། བཀྲུ་ས་དེ་རེད། འདི་ནས་ད་ལྟ། འདི་གས་དེ་ད་ལྟ་སྦག་སྦག་དེ་ཁོང་ཚོས་དེ་བཞག་བཞག་འདུག། རིམ་པས་རིམ་པས་འདི་ཚོ་ཡང་ཁོང་ཚོ་གིས་གཙང་མ་ཞིག་བཀྲུས། ཨ་ནི་ཡ་གི་ལ་བཟོ་བཅོས་བྱེད་ཀྱི་རེད། སྦག་སྦག་སར་བིས་ཚང་མ་ཚར་སོང་། ད་པེ་ཊྲོལ་ཞིག་བླུག་ག་སླེབས་བསྡད་འདུག། དེ་ཇོ་གིན་དར་ནང་རེད། བཱས། ཀུན་གསལ་ང་གཉིས་གཉིས་བིར་ལ་ཉིན་གུང་ཁ་ལག་ཟ་ག་སླེབས་བསྡད་ཡོད། ཁོ་རང་བོད་ཟས་མ་གཏོགས་རྒྱ་གར་ཁ་ལག་ཟ་གི་མེད་ན་སོ། ད་ནང་ང་ཚོ་ཁ་ལག་ཅིག་སྒུག་བསྡད་འདུག། ཀུན་གསལ་ང་གཉིས་ཁ་ལག་སྒུག་ཤུལ་བར་ལ་དྲི་བ་ཁ་ཤས་བཏང་གི་འགྲིག་ར། ད་ང་ཚོ་དུས་ཚོད་དང་པོའི་རྩེ་དེ་ཚར་བ་རེད་ར་ཡང་། ཁྱེད་ལ་བོད་ཡིག་ལ་བརྒྱ་ཆ་ག་ཚོད་རག་སོང་། 100 ནས། 100 ནས་76། ཨ་ནི་དེ་ནས་ཨིན་ཇི་ལ། 100 ནས་74། དཔེ་ཡག་པོ་རག་འདུག། ཨ་ནི། དེ་ནས་ད་ག་རེ་ལབ་རེད། ཨང་རྩིས་རེད་བ། ཨང་རྩིས་ལ་ག་ཚོད་རག་སོང་། 71.5། དེ་ལ་དུས་སློབ་ཚན་གསུམ་དེ་300 ནས་བརྩི་བ་ར། 300 ནས་ཕྱོགས་བསྡོམས་བྱས་ན་ག་ཚོད་རག་ཡོད། 211.5། ཨ་ནི་ཁྱེད་རང་སེ་ལ་ཀུའི་འགྲོ་ཡ་ཡིན་ན་ཆ་རྐྱེན་ཆ་ཚང་ཚང་ཤག། གལ་སྲིད་ཚུགས་ཡིན་ན་འགྲོ་ཡ་གི་འདོད་པ་ཡོད་མེད། ལྟ་གི་འདུག་བྱས་ར། རེད། ཡ་ཡ་ཡ་ཡ། འདི་མ་གི་ང་ཚོ་གི་བིར་གྱི་ཅོག་རེད། གན་དྷི་ཅོག། ཕ་གིའི་ཟུར་འདི་ས་ནས་བོད་པའི་གི་ཚོང་ཁང་འདུག་ར། ཞལ་ལག་མཉམ་གནང་དགོས། ཀུན་གསལ་གྱི་ག་རེ་མངགས་རེད། ཕྲའི་མོག་མོག། མོག་མོག་སྔོན་མ་ཅིག། ང་དེ་སྟབས་བདེ་པོ་ཞིག་འབྲས་གཅིག་དང་། ཨ་ནི་པོག་ཅི་ལི་ཅིག་མངགས་བཞག་ཡོད། ཨ་ནི་ཀུན་གསལ་ཕ་གི་སོབ་སོབ་བྱས་ནས་མཆོད་བསྡད་ཤག། མཉེས་པོ་གནང་། པཱ་ལགས་ལ་ཞིམ་པོ་འདུག། ཨོ་མ་མ། ད་ཞིམ་པོ། ཡ། ཞིམ་པོ་ཞིག་འདུག་ཡ། མཉེས་པོ་གནང་གོ། ལགས་སོ། ལགས་སོ། ད་ཀུན་གསལ་དང་བླ་མ་ལགས་གཉིས་བསྡུར་གྱི་འདུག་དེ། སུ་ཐོབ་ནས་ཞལ་ལག་སྦྱིན་བདག་ང་ཡིན་ད། ད་རེས་བིར་སྒང་ལ་ཡ་པར་ཆས་ཤིག་མངགས་བཞག་ཡོད། འདི་ལེན་ག་སླེབས་བསྡད་ཡོད། ཨ་ནི་སྟོན་གི་སྟོན་གི་བྱེད་དགོ། དེ་རྒྱབ་དེ་ལ་རེད། ད་པར་ཆས་དེ་ལེན་ས་སླེབས་བསྡད་ཡོད། བིར་སྒང་གི་ཨི་ལུ་རོཌ་གི་ཟུར་གདོང་དེ་ལ་ཡོད་དེ། ཨོ་པོ་གི་ཚོང་ཁང་ཅིག་ནང་ལ། དེ་ནང་ལ་འགྲོ་ཡིན། ཧེ་ལོ། མི་མཐོང་ཡ་མི་འདུག། སྦྱིན་བདག་ག་པར་ཕྱིན་ན། ད་དེ་ཨི་ལུ་རོཌ་གི་ཟུར་གདོང་ཅིག་ལ་ཡོད་རེད་ཚོང་ཁང་འདི། དེ་ལ་ག་རེ་མངགས་ནས་ཡོད་ད་སོ་སོ་རང་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་ལ་དེ་རིང་ཅ་ལག་ཅིག་ཨན་བོག་སིང་བྱས་ཡིན་ད། ཅ་ལག་དེ་ག་རེ་ཟེར་ན། ཨེ་སི་ད། GoPro་10། དེ་ཁ་སང་ཉིན་ཤས་ཀྱི་གོང་ལ་དུ་ཉོས་པ་ཡིན། དེ་ནས་རྩ་བའི་ད་ཨན་བོག་སིང་ལ་བྱས་མ་ཐུབ། ཨན་བོག་སིང་ཕ་གི་ཚོང་ཁང་ཁོ་རའི་ནང་ལ་བྱེད་དགོས་ད་འོ་དུ་བྱས་བཞག་པ་ཡིན། ད་རེས་རྣམ་པ་ཚོ་ལ་ཡང་བརྗེ་ལེན། ཨིན་སྐད་དུ་ཞུ་བ་ནི་ཤེ་རིང་རང་ཡིན། ད་དང་པོ་དེ་འདྲ་ཞིག་འདུག་དེ་ནས་མར་ཁ་ཕྱེ་ནས་བལྟས་པ་ཡིན་ན་རེད་བ། ནང་ལོགས་ལ་ག་འདྲ་ཞིག་འདུག་ཟེར་ན་སྒམ་ཆུང་དེ་འདྲ་ཞིག་འདུག GoPro ལ་བྲིས་འདུག་ཁ་ཕྱེ་ཡིན་ད། སྒམ་ཆུང་སྙིང་རྗེ་མོ་ཞིག་འདུག་ད། ཏན་ཏན་ཏན། འདི་ནང་ལ་ག་རེ་འདུག་ཟེར་ན། GoPro རྡོག་རྡོག་དེ་འདྲ་ཞིག་འདུག་འདི་མཉམ་དུ་ག་རེ་ག་རེ་ཡོད་ཟེར་ན་འདི་ནང་ལོགས་ལ་བེ་ཊི་རི་གཅིག་འདུག་འདི་ནང་བཞིན་གྱི་ག་རེ་ཟེར། མེ་མོ་རི་ཀར་ཅིག་དེ་ང་རང་ཉོས་ཡིན་པ། GB་250་ཞིག་ངས་ཉོས་ཡིན། འདི་ནང་ལོགས་བཅུག་བཞག་ཡོད་དང་པོ་དང་པོ་ཉིད་ནས། དེ་ནས་ག་རེ་འདུག་ཟེར་ན། སྦག་སྦག་གི་ལྕགས་ཤེལ་འོག་ལ་ག་རེ་ཡར་མར་འགྲོ་དུས་ཙམ་པ་མའུན་ཊི་ར། འོ་དེ་འདྲ་ཞིག་འདུག་འདི་ནང་བཞིན་གྱི་འདི་ཊྲའི་པོཌ་མཉམ་སྦྱར་ཡ་རེད་བ། འདི་ནས་ཡར་འདུག་སེ་བྱས་འདུག་སེ་ཁ་ཕྱེ་གི་འདུག་འདུག་སེ་བྱས། འདི་ལ་ཊྲའི་པོཌ་སྒར་གྱི་རེད་བ། ཅུ་སི་འདི་ནས་འདུག་སེ་སྦྱར་ཡ་རེད་ཤག་འོ་དེ་འདྲ་ཞིག་འདུག་འདི་ནང་བཞིན་གྱི་གཅིག་ག་རེ་འདུག་ཟེར་ན། དེ་ཁོ་རང་མཉམ་དུ་ཐོབ་ཀྱི་མི་འདུག་དེ་ལ་ཊྲའི་པོཌ་གཅིག་གིས་ཁོ་རང་ཚོ་སྦྱིན་བདག་ཁོ་རང་ཚོ་གིས་ང་ལ་གསོལ་རས་གནང་སོང་། དེ་དཔེ་མི་སྲིད་ཡག་པོ་འདུག་སྙིང་རྗེ་མོ་ཞེ་དྲག་འདུག་ད་དེ་ལ་ཡ་ཅ་ལག་ཊྲའི་པོཌ་ཅིག་འདུག་ཨ། ད་དེ་བེད་སྤྱོད་བཏང་སྟངས་དེ་ག་འདྲས་རེད་ཟེར་ན། འདི་དེ་ལ་ཚུར་བརྒྱུད་རེད་བ། བརྒྱུད། ད་ཅི་ཅུ་སི་ཞིག་ཡོད་པ་དེ་ཅུ་སི་ཞིག་འདུག་ཨ། ཅུ་སི་དེ་ཟུར་དེ་ནས་ཕར་བཅུག་ཡ་རེད། ཁོ་ལ་ཁ་ཐུག་ཁ་ཐུག་བཟོས་རེད་བ། དེ་ཏིས་དམ་དམ། དེ། འདུག་སེ་འགྲོ་ཡ་རེད། ཤུར་ཆེ་བའི་སྐབས་ལ་རེད་བ། བརྙན་ལེན་པའི་སྐབས་སུ་འགྲོ་ཡ་རེད། འོ་དེ་འདྲ་གཅིག་འདུག་འདི་ནང་བཞིན་གྱི་གཅིག་ཐོད་པའི་ཁར་འདུག་ཟེར་ན། ཅ་ཅ་ཅེས་འདུག་འདི་ནང་བཞིན་གྱི་འདི་ལ་ཡ་རླུང་རྟ་ཟེར་མེད་ཀྱི་ཐག་པ་དེ་འདྲ་ཞིག་འདུག་འདི་ལ་ཡང་འདི་ཡོད་རེད། ཡང་ཊྲའི་པོཌ་ཟེར་ལ་ཁ་ཆུ་ཟེར་ན། འདི་དེ་མར་ཕྱེ་འདུག་འདུག་སེ་མར་ཕྱེ་ཞིག་རེད་བ། འདུག་སེ་ཕྱེ། འདུག་སེ་ཕར། འདུག་སེ་རྒྱབ། འདུག་སེ་རྒྱབ་ཟེར་བ། འདི་ཊྲའི་པོཌ་ཆགས་ཚར། འདུག་སེ། ག་འདི་འདོད་དེ། ཁྲག་ཁྲག་འདུག་ཨ་ཡ། ལགས་སོ། GoPro འདི་ལ་ཁྱད་ཆོས་ག་རེ་ག་རེ་འདུག་ཟེར་ན། GoPro Hero་དང་1་ནས་ཕྱིན་ད་9་བར་དུ་སླེབས་རེད་བ། འོ་དེ་ཚོ་ཚང་མ་ལ་མེད་སྐྱོ་གཅིག་ག་འདུག་ཟེར་ན་ནང་ལོགས་ཀྱི་པྲོ་སེ་སར་དེ། ཨ་ནི་གཞན་པ་དེ་ཚོ་ཡིན་པ་ན་GB་1་མ་ཞིག་མི་འདུག་ཨ། ད་འདི་ནང་ལ་ག་རེ་འདུག་ཟེར་ན་GB་2་འདུག་པྲོ་སེ་སར་དེ། དེ་ནང་བཞིན་གྱི་ཆུའི་ནང་ལ་ཡ་ཡ་དུ་སུ་ཆུ་བརྒལ་ཞིང་ལྡེམ་ཆུ་རྒྱབ་ཡ་སོགས་པ་དེ་འདྲ་བྱས་པ་ཡིན་ན། ཨ་ནི་ཕིཊ་ག་ཚོད་བར་དུ་འགྲོ་ཡ་འདུག་ཟེར་ན་33། མི་ཊར་ལ་དུ་སྤར་བ་ཡིན་ན་མི་ཊར་10། ཨ་ནི་ཁྱོད་ཀྱི་མེ་ག་པིག་སེལ་ཅོ་ར་ཀེམ་ར་གི་པར་ཆས་ཀྱི་ནུས་པ་ཅོ་ར་དེ་ག་ཚོད་འདུག་ཟེར་ན་མེ་ག་པིག་སེལ་དེ་23་རེད་ཤག་དེ་ནས་ཁྱད་ཆོས་གཙོ་བོ་གཅིག་ག་འདུག་ཟེར་ན། འདི་སི་ཊེ་བི་ལའི་ཟེ་ཤན་ལ་རེད་བ། པར་དུ་ཤེག་ནས་མ་བྱས་ཆེད་དུ་འཁྲུག་མ་ཐེབས་ཆེད་དུ། འོ་དེ་ཆེད་དུ་ཧའི་པར་སི་མུ་ཐི་རེད་ཤག་དེ་ག་ཚོད་འདུག་ཟེར་ན་4.0K 4K་རེད་ཤག་འོ་དེ་འདྲས་ཀྱི་ཨ་ནི་ཁྱད་ཆོས་ཆ་ཚང་ཚང་ནས་ཡོད་རེད་ཤག་ད་རིམ་པས་རིམ་པས་ནི་ངེད་ཀྱི་ད་ལྟ་ཏིས་སྦྱང་འོང་འདི་ག་ལ་དེ་ཡང་ཏིས་སྦྱང་ཕྲན་བུ་ཅིག་ཨ་ནི་དེ་ནས་རྣམ་པ་ཚོ་དེའི་བརྒྱུད་ནས་བརྙན་ལེན་གང་ཡག་ཡག་ཅིག་པར་ཅིག་དང་གཙང་ཐེབས་པའི་ཞིག་བརྙན་སྙིང་རྗེ་ཐེབས་པའི་ཞིག་འོ་དེ་འདྲའི་ཐོག་ལ་འབད་བརྩོན་ཞུ་ཡ་ཡིན། ལགས་སེ། ཚང་མ་ལ་ངའི་པཱ་ལགས་ཀྱི་བརྙན་ཐུང་དེ་ལྟད་མོ་ཆེན་པོ་བྱུང་ཡོད་ཤག་རེད། ལྟད་མོ་ཆེན་པོ་བྱུང་ཡོད་ན་like share subscribe comment ཚང་མ་བྱེད་རོགས་གནང་། ཐུགས་རྗེ་གནང་། Bye bye.